མགྱོགས་ཤ་རེད་ད། ཤོག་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 ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི། Welcome back to my channel. ཨ་ནི་ཁྱེད་རང་ཚོ་ད་ལྟ་དེ་ཊི་ཛར་ཆུང་ཆུང་དེ་ག་འདྲ་བྱུང་སོང་། ཁྱེད་རང་ཚོ་ད་ལྟ་ངས་ཊི་ཛར་ཆུང་ཆུང་ཞིག་མདུན་ལ་བཞག་འདུག་འོ་དེ་ག་འདྲ་བྱུང་སོང་། འོ་དེ་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་གྱིས། ད་འདི་ག་རེ་ལབ་ན་འདི་ད་ལྟ་ང་ཚོ་གི་མིའུ་ཛིག་བི་ཌི་ཡོ་རེད་རོ། མིའུ་ཛིག་བི་ཌི་ཡོ་དེ་ག་ནང་སླེབས་ཀྱི་རེད་ལབ་པ་ཡིན་ན། ད་ལྟ་སི་ནོ་རི་ཇན་ཅེ་ནལ་ཡོད་རེད་བ། དེ་སྔོན་སྔོན་བི་ལོག་ནང་ལོགས་ལ་ངེད་ཀྱི་སི་ནོ་རི་ཇན་གྱི་ལས་ཀ་ག་རེ་ག་རེ་བྱས་ཡོད་མེད་འོ་དེ་གང་ཚང་ངས་འགྲེལ་བཤད་བྱས་ཡོད་རེད་ཡ། འོ་དེ་ཁོ་རང་ཚོ་གི་བོད་པའི་གཞོན་སྐྱེས་དེ་ཚོ་ཡོད་རེད། ཨ་ནི་ཁོ་རང་ཚོ་མིའུ་ཛིག་བི་ཌི་ཡོ་བཟོ་ཡ་ལ་དེ་ཁག་པོ་ཡོད་རེད། གོང་ཆེན་པོ་རེད། འོ་དེ་ཚོ་ཁོ་རང་ཚོ་གི་ཅིག་གཞས་ཡག་པོ་བཏང་མཁན་མིའུ་ཛིག་བི་ཌི་ཡོ་མ་བཟོ་མཁན་དེ་འདྲ་ཡོད་རེད། ཨ་ནི་ཁོང་ཚོ་ལ་སབ་པོར་བྱེད་ཆེད་དུ་དེ་ཅེ་ནལ་དེ་སྒོ་ཕྱེ་ཆོག་རེད། ང་ཚོ་གཞོན་སྐྱེས་གཞས་བཏང་མཁན་དེ་ཚོ་ལ་མི་འདྲ་ཕན་ཐོགས་ཡ་ཆེད་དུ། ད་འོ་དེ་ཁོང་ཚོ་ག་ཅིག་དེ་སྔོན་དེ་ལ་གཞས་ཅིག་སླེབས་ཡོད་རེད། ཏྲ་ཏྲ་ལབ། བཟང་པོ་ཨིས་པོ། ཁོ་རང་གིས་བཏང་རྒྱུ་ཅིག་གཞས་ཅིག་ཡོད་རེད། འོ་དེ་ལ་མིའུ་ཛིག་བི་ཌི་ཡོ་བཟོས་རེད། ད་ལྟ་སི་ནོ་རི་ཇན་གྱི་ཡོད་ཡག་པོ་འགྲོ་ཡོད་རེད་ཡ། ཨ་ནི་མི་མང་པོ་ཅིག་དགའ་བོ་བྱེད་ཤག་ར། ཨ་ནི་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ད་ལྟ་དེ་མིའུ་ཛིག་བི་ཌི་ཡོ་གཉིས་པ་འདི་རེད་ར། ད་ལྟ་ད་གསུམ་པ་རེད། མིའུ་ཛིག་བི་ཌི་ཡོ་གསུམ་པ། དང་ཤོས་དེ་ཨ་རོ་ལབ་ཅིག་བཟོས་ཡོད་རེད། ཁྲི་ནའི་མི་ག་ཅིག་ད་ལྟ་དེ་གསུམ་པ་རེད། ཁོ་རང་གི་གཞས་བཏང་མཁན་མིང་ལ་ཀེ་ཀུ་ཤི་རེད། དྷ་རམ་ས་ལ་ནས་རེད་ར། ཨ་ནི་ད་འོ་དེ་ད་ལྟ་མིའུ་ཛིག་བི་ཌི་ཡོ་གསུམ་པར་ཁྱེད་རང་ཚོ་གང་མང་མང་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ཨ་ནི་ད་ལྟ་ཁྱེད་རང་ཚོ་སི་ནོ་རི་ཇན་གྱི་ཅེ་ནལ་དེ་ག་རང་བཞག་ཡོད། ཨ་ནི་སབ་སི་ཀ་རའིབ་བྱེད་མེད་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ད་ལྟ་ཊི་ཛར་དེ་ཏ་རིག་7་ལ་བཏོན་ཡོད་རེད། དེ་རིང་མིའུ་ཛིག་བི་ཌི་ཡོ་མེན་དེ་ག་དུས་བཏོན་གྱི་རེད་ལབ་ན་ཏ་རིག་10་སྤྱི་ཟླ་9་པའི་ཏ་རིག་10་ལ་བཏོན་གྱི་རེད་རོ། འོ་དེ་ཕྱིར་ཨ་ནི་ཁྱེད་རང་ཚོ་གང་མགྱོགས་མགྱོགས་ཨ་ནི་སི་ནོ་རི་ཇན་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་རོགས། ཨ་ནི་སབ་སི་ཀ་རའིབ་བྱས་པ་ཡིན་ན་ཨ་ནི་ཁྱེད་རང་ཚོ་ཏ་རིག་10་དེ་ཏ་རིག་10་ཉིན་མོ་དེ་ལ་རང་བཞིན་གྱི་ཡུ་ཊུབ་ནང་ལ་མར་ཐོན་ལེ་རེད། ཨབ་ཌེཊ་བྱེད་ཡོང་གི་རེད། འོ་བྱས་ནས་ཨ་ནི་གང་མང་མང་ལའིཀ་བྱེད་རོགས་བྱེད། འོ་དེ་ལ་རོ། ཨ་ནི་ཤེར་གང་མང་མང་བྱེད་རོགས་བྱེད། ཚང་མ་ལོ། ཡ་ཡ་ཐུགས་རྗེ་ཆེ། Thank you so much. ད་ལྟ་ང་དེ་ཁབ་རྒྱག་ག་སླེབས་ཡོད་རོ། ད་ཁབ་རྒྱག་སེ་ཀེན་ཌོ་སི་ཁབ་རྒྱག་ག་སླེབས་འོང་འདི། ད་ལྟ་དེ་ངས་ཀྱི་བི་ལོག་རྗེས་ལ་སླེབས་ཡོང་གི་རེད་རོ། སྦྱིན་བདག་སུས་བྱས་ཡོད་མེད། སུ་སུ་ལ་ཁབ་རྒྱག་ཡོད་མེད་འོ་དེ་དགོང་ཚ་ལི་རེད། ཡ་ཡ། Thank you so much. མགྱོགས་མགྱོགས། ཤེར་གང་མང་མང་བྱེད་རོགས་གྱིས། འདི་ཊི་ཛར་འདི་གང་མང་མང་ཤེར་བྱེད་རོགས་གྱིས། ཨིན་སི་ཊ་གྷ་རམ་ནང་ངས་ཀྱི་ཨིན་སི་ཊ་གྷ་རམ་ཨ་བུ་ཀརྨ་10་དེ་ལ་བཞག་བཞག་གོ། འོ་དེ་ལ་ངེད་ཀྱིས་དེ་རིང་འདི་བླུག་གི་རེད། ཨ་ནི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཤེར་བྱེད་རོགས་གྱིས། ཁྱེད་རང་ཚོ་ཕེ་མི་ལི་དང་ཨིན་སི་ཊ་གྷ་རམ་ནང་ལོགས་ལ་རོ། ཕོ་ལོ་བྱེད་མེད་པ་ན་ཕོ་ལོ་བྱེད་རོགས་གྱིས། ངའི་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་པ་ན་སབ་སི་ཀ་རའིབ་མགྱོགས་པོ་མགྱོགས་པོ་བྱེད་རོགས་གྱིས། ཚང་མ་ལོ། Thank you. Bye bye. See you next time.